ཆེན་རེད། ཁ་དན་ཚིག་གནས་ཕོ་རྒོད་དཔལ་ཆེན་རེད། བུ་ལོན་ཁྲི་སྟོང་ཆགས་ཀྱང་མ་ཞུམ་མཁན། བོད་ཁམས་ཡོངས་སུ་བསྐོར་ནས་ཚོང་ལས་སྤེལ། འགྱེལ་ས་འདི་ནས་ལངས་མཁན་དཔལ་ཆེན་རེད། སྐྱོ་ས་འདི་ནས་སྒྲོལ་མཁན་ཁྱེད་རང་རེད། པདྨ་དབང་ཆེན་ངོ་མ་ཕོ་ལྷ་ཚོ། ཕྱི་རྒྱལ་ལ་དབང་ཆེན་ཆེ་རུ་སྤྲད་གི་རེད་ད། ཡ། དེ་ཤོག་ད། ང་གསེར་ག་བ་ཕྱིན་སོང་། ག་ན་ཇི་ཇི་རེད་ཧྥན་སི། གཙང་མ་དེ་ཚོ་ཡར་མ་རྒྱག་ད། ཕྱི་རྒྱལ་ཡིག་ཆ་དེ་不要扣了啊。 ཨང་སི་ཇི་རེད། ཨ། སི་ཇི། སི་ཇི་རེད་པས། ཧྥན་སི་སྟོང་ཁ་ལེན་དགོས་རེད་ད། དེ་ག་བ་ཆོག་སི་ཕིའོ། ཛ་ཡིན་ད་མ་ཤོང་ནི་མ་ཛ་ཡིན་ད་མ་གསེར་ཕི་ཀའི་རྩི་ཁྲོག་རྒྱག་དགོས་ད། ངས་ཚུར་ཁྱེར་ཡོང་གི་ཡོད། ཨོ། 关注没有的话，没有啊，兄弟们，把关注点到位啊，记住，多克继续啊。你们把关注灯牌亮一下就可以。有。ཁྱོད་ང་粉丝灯牌亮一遍，我看一下。ཁྱོད་关注灯牌搁哪？ད་ཐུག་མི་འདུག་ཙི་ཙི་གོ་ཨ། ཙི་ཙི་གོ་ཨ། ཡ། 关注 གྱིས་ཨ། 关注 བྱ་ནས་སུ་关注 གྱིས་དོ་གསེར་ངས་བཀའ་ཡོང་ཧྲུའུ་ཅི་ནི་ན་等一下给你们挂上去吧。啊。 关注 བྱས་པས། ཡ་ཡ། ཐུགས་རྗེ་ཆེ་ཨ། ཅི་རོ་རྒྱ་ཡོ། ཡ་ཁོ་གསེར་དུ་ཁུ་ཤུ་དེ། དེ་བུ་མོ་དེ་粉丝灯牌མཐོ་པོ་རེད་འདུག་ངས་གསེར་འགའ་ཅིག་སྤྲད་གི་ཡིན། མཐོ་བ་ལ་ཡོད་ད། ཡ་གསེར་དེ་ཁི་ཡོད་ད། ཡ་དེ་ན་མ་རྒྱག་དེ་མ་རྒྱག་མ་ཚ་མ་རྒྱག་ངས་མཛུ་གུ་ཚུགས་སོང་རང་ཡོང་གི་རེད་ད། ཡ་ཁི་བ་ཁོ། ཁྱོད་རང་གསེར་འགའ་ཅིག་སྤྲད་ད། ཡ། ལོ་ག་ཚོད་ཡིན། ལོ་30ཐམ་པ། ཕ་ཡུལ་ག་ནས་ཡིན། ཕ་ཡུལ་ཆབ་མདོ་ནས། ཆབ་མདོ། ཆབ་མདོ་པོ་ས་མ་ཁྱོད་རང་གསེར་འགའ་གོང་གི་རེད། ཡ། ངས་གོང་ནས་ཡག་པོ་ཡོད་ཀྱི་མ་རེད་བ། ངས་གོང་དང་མི་གོང་ཤོག་ཡིན་མ། ཡ་ཚེ་རིང་ཁ་དྲོ་ཆུ། ལགས་སོ་རྒན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡ་ཀརྨ་པ། ཡ། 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 བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཚེ་རིང་། རྒན་ང་ལ་དེ་རུ་རེ་བ་ཆུང་ཆུང་ཞིག་ཁྱོད་ཀྱི་ལས་ཁུངས་ནང་ད་མི་འདྲ་ཨ་རི་ལོ་ད་མི་འདྲ་རེ་ལོ་ད་ག་ཡོད། ཁྱོད་ང་ད་དུ་ཞིག་ཟེར་བ་ལ་ཡ་མི་འདུག་ཁྱོད་专业ག་རེ་རེད། ང་ལ་专业是ཅི་མེད་དེ་ལས་ཡི་གེ་པ་པུ་པུ་བ་ལ་ཤི། དེ་ང་ཚོ་ད་ལྟ་བུ་མོ་ཡིན་ན་རེད་ལས། 财务དང་采购承控ཟེར་ལེན་འགྲོ། དེ་ཚོ་བསྡད་དགོས་རེད་བ། དེ་专业དེ་འདྲ་མ་གཏོགས་མེད་ན་ཡང་དངུལ་མང་པོ་རྩིས་རོགས་རྒྱག་དགོས་རེད་བ། དེ་འདྲ་མ་གཏོགས་ཡོད་མ་རེད། དེ་མ་རྩ་ང་ཚོ་དེ་林芝市分公司མང་པོ་འདུག་བ། དེ་ཁོ་ཚོས་མི་རུག་གི་ཡིན་ན་ཁོ་ཚོས་དེ་ཁོ་ཚོས་抖音ལ་关注བྱེད་དེ་ཁོ་ཚོས་ཧ་གོ་གི་རེད། ཁོ་ཚོས་ལབ་གི་རེད་ཨོ། ང་ཚོ་分公司各县分公司人མི་འདི་ཡ་ཚང་མ་ཁོ་ཚོས་འགན་འཁུར་དགོས་རེད། ཡ། ག་ན་ངས་གཅིག་ལྟ། ངས་གཅིག་ལྟ། ཤོག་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 ཡ་ཤོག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 ་མི་རེ་རེ་ལྷམ་རེ་རེ་གོན་ཨ། 每个人选一个鞋，每个人选一个鞋啊。མི་རེ་རེ་གི་ལྷམ་རེ་རེ་གོན་ཨ། གོང་ཚད་མ་ད། 抓紧时间，快点啊！大小等一下可以换吗？我给他们买鞋啊。对，让他们穿，选嘛。快点，快点，快点啊！让他们选。大小等一下让他们换，让他们选好颜色、款式就可以啊。签完接着走嘛。呀，你就去选，抓紧时间。关注点一下嘛，哟，你妈个啥，这个关注点不到。མི་རེ་ལྷམ་རེ་རེ་དང་ཨ། 每个人选一个鞋。སོ་སོའི་གོན་ཡག་ཉོས་ཨ། སྤུ་གུ་ལ་ཉོ་དགོས་མ་རེད་ད། ཧ་གོ་སོང་ཨ། སྤུ་གུ་ལ་ཉོ་དགོས་མ་རེད། རང་རང་གོན་ཡག་ཉོས་ཨ། ཁྱེད་རང་ཚོ་ག་རེ་དགོས། ཡ་དེ་ཤོག་བླངས་ཚར་སོང་བས། 老板。按照这个借就的，按照等一下再换。什么？你们等一下换。老板。老板，这样，老板，你价格选好，让他们选好颜色，价格定好，尺码等一下让他们过来换，可以吧？ 可以，我跟你们这样说，这个皮子的这些鞋子是卖220的，我给你们200块钱。 好，可以。来，来来来，这样啊，别说啊，来， 别弄错， 你们每个人现在选好，拿一个就过来就可以。 先不要试，你就先拿好。 ད་ལྟ་ཨ་འདྲ་ཅིག་ཨ་ཁྱེད་ཚོ། འདི་འདྲ་ཅིག་听我的，哎哎，ཚང་མ་你们你就可以说可以让你拿着。 有这个你拿。 རང་ལང་ཚར་སོང་ཡ། ཡ་རང་དེ་ཤོག་དེ། ཡ། 来，老板，你算账嘛。你到门口来嘛，门口来算账吧，让他们选好了就出去嘛，直接，这样就好一点嘛。 换嘛，不对的时候给你换嘛。 对，你过来嘛，你来来来，你拿计算机过来啊。你，老板，你拿计算机过来，来。是，你把门开一下。来，你也算一下啊。 这么多人啊！ 来，多少钱？呀。 那130的100。 啊，好，呀。好，呀，说。 不好算啊。 这个这个，ལྷམ་གཏོང་ད་ལྷམ། 这个36的只有， ཁྱོད་ན་པ་ཚོར་གོ། 只有36的了。 ཁྱོད་ཨང་ཀི་ག་ཚོད་དགོས་ནས། 你要多大的？ 呀，你没事让他选嘛，等一下再换嘛。 这个150。 150呀。ལང་ཚར་སོང་ན་དེ་ག་ཚོད་རེད། 这个能卖150的，130最低。37有吗？37。 选好，等一下同样的价格你可以换嘛。 同样的价格，鞋子你给我。 对，换嘛换嘛啊。 等一下。 130是吧？ 130，再加个。 你先去，你先再拍去。呀，说的说的呀。 有几了，有几了。 呀，ལང་ཚར་སོང་ན་མ་ཤོག་ཨ，快点，来来来。来说。200。 你走开了，让一下，这个也是200块钱吧，皮子的。200块钱，皮子的，都看一下。 就是浪是吧？这个。 这个也是200块钱。 好，呀。 再加。哎呀，那也是36有吗？36我过会儿给你找，我要。这个也是给你200块钱，200块钱。 ཤ་ཉེ་སོ་དོ་ཁར་མ་རྒྱག་དོ་དོ་ཁར་རྒྱག་ར་分享རྒྱག་ར། སོང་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 ། ཀྱོག་ཀྱོག་ཀྱོག་ཨ་ཡོ་ཧོ་ཚེ་རིང་གི་མ། ཡ་མགྱོགས་ཤོག་ཡ་ཤོག་ཤོག་ཤོག་མགྱོགས་ཤིག་对。ཡ་ཤོག་ཤོག་ཤོག་མགྱོགས་ཤིག་མགྱོགས་མགྱོགས་མགྱོགས། 鞋子那个的话，我可以。 ཡ་མགྱོགས་ཤིག་ཤོག་ཨ། ད་མ་ཕྱིན་ད་ཨོ་ཁུ་ཆི། ཡ་སོང་སོང་སོང་། ད་སོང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 ་། ཡ་ཡ་ཨོ་ལེགས་སོ་ལེགས་སོ། ད་དུ་མ་ལ་ཨ་ཡ་ཤོག་ད། 再加个200。 尺码等一下再换。 我跟你们这样说，尺码你们过会儿换，哪个有的话，这个皮子价格。 ཡ་མགྱོགས་ཤིག་ཨོ། ཤ་ཉེ་དགའ་དགའ་སི་ང་ཁ་པར་གང་ལ་ལྷག་ཚུགས་གོ། དེ་ཕ་ཚ་ཁ་ཡ་ཤོར། བཀྲ་ཤིས་བདེ་ལེགས། 在林芝市米林县啊，兄弟们。 林芝市米林县，米林县。 ཡ་ཁོ་ཞང་པ་ཆོག་ཙི་ཀྲོག་ཀྱོག་དངུལ་དེ་ཚོ། ཀུན་དགའ་རིན་ཆེན་མ་རེད་ང་། ཨ་ཡི་རང་སྤྲད་ཡོད་ད་མ་ཡོང་ཨ། ཡང་ནི་གི་བ་འགྲིག་གི་རེད། ཡ་དེ་ཤོག་ད། རང་ཕ་ཡུལ་ག་ནས། ཕ་ཡུལ་ཁམས་པ། ཁམས་པ། ཁམས་པ། ཁམས་པ་ག་ནས་རེད། ཀོང་ཇོ། ཀོང་ཇོ། ལོ་ག་ཚོད་ཡོད། 换一下。 ཁོ་རྒྱལ་པོ་རེད། ཁོ་རྒྱལ་པོ་མ་རེད། ཁོ་ག་རེ་བྱེད་དགོས་རེད། ལག་པ་གཅིག་དེ་དེ། ཁོ་ཡོད་པས། དངུལ་ཁོ་ཡོད་པས། ག་ཚོད་དགོས། ཁོ་ཡོད་པས། རང་ཡོད་པས་དངུལ་ད་ལྟ་ག་ཅིག་ཡོད་ད། དངུལ་ཡོད་པས། ག་ཅིག་གཏོང་ད་རང་དངུལ་ག་ཚོད་ཡོད། ཡ་དངུལ་སྤྲད་དགོས་ངས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དགོས་ཡོད་པས། དངུལ་དགོས་ཡོད་པས། ག་ཚད་དགོས། ང་འཇིགས་འདུག་རྒྱུ་དུ་ཆོག་རེད། མི་མི་འཆང་ཆ་ཁོག་ཁ་རོག་འགྲོ་འདུག་ང་ལོ་ཙའི་ཁོག་ཟླ་12ལ་ཡ་རྒན་གཏོང་རྒྱུ་དུ་ཆོག་མ། ཁོང་ཁ་ན་ཆ་ཁོག་མི་ངོ་འགྲོ་རྒྱུ་ཡེ། དེ་ནས་ལོ་དེ། ལོ་ད་60སོང་རེད། ཨ་ཉོ་ཏོ། ཉོ་ལ་མ། ཨ་ཉོ་ལ་འཆི་མིན་ནོ། དེ་ནས། དེ་ནས་ཁྱོད་ད་ར་ཆ་བཟོ་གི་ད་དཔལ་འབྱོར་ག་ནས་བཟོ་གི་ད། དཔལ་འབྱོར་ད་ལས་ཀ་ལས་ཡ་མི་འདུག་ལས་ཀ་ལས་མེད་ལོ་མང་པོ་རེད་དེ། དེ་ནས་ཟ་མ་དེ་ཅི་འདྲ་བའི་ལན་ཁྱོད། ཟ་མ་དེ་ངོ་སྤུན་ཆ་དང་སྡུག་གི་ཟ་སྡུག་ཕ་ཟ་སོ་ཟ་ཡེ། དེ་ནས། དེ་ནས་ད་དེ་རིང་ཆ་དགོས་ངས་ང་ད་སབ་ཙའོ་རེད། ང་ཆོ་འཇིགས་ཡུལ། ང་འཇིགས་འདུག་ཁྱོད་ཚོ་མ་མི་ཆང་ཆའོ་རེད་ཡ་དོག་ཚོ་མ་འདྲ་མི་གཏོང་དེ་ཤེས། ཆ་དགོས་ད་དེ་རིང་ཁྱོད་འཛུལ་ཤོག་ཆུང་རིགས་ལྟ་རོགས། ཆུང་རིགས་ལྟ་རོགས་ཆེ་དྲགས། ངས་ལྟ་རོགས་གྱིས། ཟླ་བ་རེ་རེར་སྒོར་མོ་ག་ཚད་ད་འགྲོ་སོང་། ཟླ་རེ་རེ་ལས་འགྲོ་སོང་ཁེ་པོ་རེད་ད་ཀོ་མེད། ག་ཚད་འགྲོ་ད། ཟླ་བ་རེར་སྒོར་མོ་ཕ་ག་ཚད་འགྲོ་སོང་ད། 2000 3000རེ་ཤོར་ད། 1000འགྲོ་ད། 2000འགྲོ་ད། 3000འགྲོ་ད། རྩིས་ཐོག་ལ་འབྱར་མེད་ནོ། སྟོང་ཙམ་འགྲོ་ད། 3000ཙམ་འགྲོ་ད། ཨོ་ཧ། ནས་མེད་ཟ་ཆུང་བ་ད། དེ་ནས་སྒོར་མོ་3000སུས་སྤྲད་ཡོང་རུ་ཆོག་ལ། དེ་ངོ་སྤུན་ཆ་དང་གི་ཕ་ཡི་ཚོའི་རེད་ཚོད་དེ་ཡོད་མ་ང་། ཡོད་མ་ནོ། ད་ལྟ་ཚང་གི། དེ་ནས་ད་ར་ཁྱེད་ཚོ་ཚང་གི་དྲན་ཚོ་ཚང་གི་རེད་ལ་དངུལ་འོ་རེད་དེ། ཁོ་ཤེས་ཀྱི། དེ་དངུལ་སེ་ར་སི་མི་སི་མི་ད་གན། སེ་ར་སི་མི་སི་མི་ད་ནོ་ད་ད། 200 300ཙི་ཀྱི་རོ། 200 300ས་ར། དེ་མི་ད། དེ་མེད་སི། ད་ངས་ཁྱོད་ལ་སྒོར་མོ་ལྟ་བྲིས་ཡོད། ཁྱོད་ཙའི་ཛུ་རི་ཡ་ལ། ཁྱོད་ལ་ཁྱོད་ཀྱི་ལོ་རོ། ངས་རྫོགས་ཤི་མ་དེ་ལ་ཁྱི་ཁྱོད་ཙའི་ཛུ་ཤུ་ཡ། ང་རྫོགས་ཤི་ལ་མེད་དེ། ཁྱོད་ཙི་བལ་ཡོང་ན་དགའ་ཁྱོད་ཙའི་ཛུ་ར། ཆུང་རིགས་ལྟ་རོ་ཆུང་རིགས་ངན་ལ་ཚན་རིག་ད་འགྲོ་འགྲོ་ལ་ཡོང་དེ་ནས་ཁྱོད་རྫོགས་ཅན་འཛུལ་མི་སྲིད། ཆུང་རིགས་ཁྱེད་འདྲ་མི་ཉན་རེད། ཁྱོད་རྫོགས་ཅན་འཛུལ་མི་སྲིད་ད་ང་འགྲོ་འགྲོ་ལ་ཡོང་ད་གོ། ག་ཚོད་ཨ། 2000 3000མི་ཉན་དེ། 2300་རེད། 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 ཡ་ད་སྒོར་མོ་5000་སྤྲད་ཨོ། ཨོ་ཡོ་ཡོ། ཡ། ཡ་ཁོ་ཞྭ་མོ་སྤྲད། ཡ་ཚེ་རིང་ཨོ། ཡོ་ཚེ་རིང་ཚེ་རིང་། ཡ། ཨོ། ཇོ་ལང་ཇོ་ཡང་། ཡ་ཡ། ཨོ། ཡ། དེ་ན་ཨ་ན་ཨ་ན་ཨ་ན། ཨེ་ར་ཨ་རེ། བྱམས་པ། ཡ་བྱམས་པ་དེ་སེ་གཏོར་ཁོང་གི། ཡ་འགྲོ། ཞིབ་ལུགས་རེ་གཉིས་ནས་བཙུགས་ཕོ་ཞིག་ཕ་ཐེབས་ཆག་རེད། གཅིག་ལ་ཕ་ཆབ་ཚང་མེད། གཅིག་ལ་ཕ་ཆབ་ཚང་མེད། ཐེབས་ཆག་ཟེར་གོ་རེད། དེ་ཁུར་ཨ་ཕ་ཤི་སོང་ཟླ་གཉིས་དེ་ཚོ་འགྲོ་ཐུབ་རེད་མ་ཙི་ག་ཡ་ད་རང་དངུལ་དགོས་ཡོད་པས། དངུལ་དགོས། དངུལ་ག་ཚད་དགོས་རེད། ད་ག་ནོ་ཙིག་གནང་ན་ཐུགས་རྗེ་ཆེ། ད་དེ་འདྲ་མ་བྱེད་ཨ། ཐུགས་རྗེ་མ་ཆེ་ཨ། ཐུགས་རྗེ་ཆེ། ང་ག་ཚད་དགོས་ཡོད་རང་ལབ་དང་། ཐུགས་རྗེ་ཆེ། ག་ཚད་དགོས་ཡོད་མགྱོགས་སུ་ལབ་མ་ལབ་ན་ངས། རང་ཙིག་བལྟས་ན་དེ་ཡིན། རང་ག་ཚད་དགོས་ཡོད་རང་ལབ་དང་། མེད་ང་བཟོ་རྒྱུ་མེད། ཡ་ང་སྒོར་མོ་1000་སྤྲད་ད། ག་ནོ་ཙིག་བལྟས་ན་དེ་ཡིན། ཡ་སྒོར་མོ་1000་སྤྲད་གོ། ལ། ནང་ལ་ཕར་ཕྱིན་ཨ། སྒོར་མོ་1000་ཧ་གོ་གི་བས། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡོད་རེད། སྒོར་མོ་1000་ལས་ཟེར། ཐུགས་རྗེ་ཆེ་ཐུགས་རྗེ་ཆེ། མིང་ཚིག་དོན་ཤེས་ཡས་པད་མ་ཨང་ཞིག་བཟོ་རུ་གོ། པ་ག་ཨ་ར་ཡིན། ཐུགས་རྗེ་ཆེ། ཅི་ཅི་ག་ག་འགྲོ་བ། ཡ། ལིང་ལམ་འགྲོ་འོང་། མ་ལོག་ཨ། ནང་ལ་ཕར་ལོག་ཨ། མ་ཡོང་ཨ། མི་མང་པོ་བ་བ་འགྲིག་རེད། ཡ་འགྲོ། ད་ལས་མ་ཡིན་ཟེར་གོ། 快手，拥抱每一种生活。 ས་ཆ་ག་ན་སོང་ན་ད་ཚོང་རྒྱག་མཁན་མང་པོ་དང་ཡག་པོ་རེད། ཤ་ཉེ་ཤ་ཉོ་གོ། འདི་ཅི་རེད། 160། 160། འདི་འདྲ། 160་རེད། འདི་འདྲ། འདི་འདྲ་10་ཁ་ཤོག་གསུམ་དྲུག་བདུན། ད་འདི་དག་སོང་དགོས། ཡ་ཤག་སལ་གོ། ཀོང་ཀྲུའུ་རྒྱབ་ཡོད་པས། ཀོང་ཀྲུའུ་ཡོད་པས། ཀོང་ཀྲུའུ་ཡོད་པས། ཀོང་ཀྲུའུ་ཡོད་ན་ཤོག་ཨ། ཡ་ཀོང་ཀྲུའུ་ཡོད་ན་ཤ་སྤྲད་གི་ཡིན་ད། ཀོང་ཀྲུའུ་མེད་ན་ཤ་ཡོད་མ་རེད་ད། ཀོང་ཀྲུའུ་ཡོད་ན་ཁ་པར་ཁྱེར་ཤོག་ཨ། ཨོ་ཡ། ང་ཚོའི་ཀུན་ཁྱོད་རང་རང་ཕ་ཡུལ་ག་ནས། ཕ་ཡུལ་ལྷོ་རོང་ནས། ལྷོ་རོང་ནས། དེ་ག་རེ་བྱེད་ཀྱི་ཡོད། དེ་ལས་ཀ་ལས་དེ་དེ་ཡོད། མོ་ཊ། ཡ་ཤ་ད་སྤྲད་དེ། ཡ་རང་ཕ་ཡུལ་ག་ནས། མི་ནི། ཨོ་མི་ནི། ང་ཚོའི་ཨ་རོ་བུ་པ་ཚང་ཐོན་རྫས་ངོ་ཤེས་ཀྱི་པས། ངོ་ཤེས་ཀྱི། ག་རེ་ངོ་ཤེས་ཀྱི། ལིང་ཏུ། ལིང་ཏུ་དེ་ག་རེ་བྱེད་ཀྱི་ཡོད། ཅི་སི་གོ་བ་ཆེ། ཅི་སང་། 老板 ང་རེད་སུ་ཁྱོད་རེད་ད། 我是老板还是你是老板？啥的意思？ ང་老板 ཡིན། ང་老板 ཡིན་ན་སྤྲད་ཀྱི་མ་རེད། ཁྱོད་ར་མ་སྤྲད་ཀྱང་མི་འདུག་གོ། 苏南群播在哪里？报名现的负责人。呀，问一下产品，他知道不？ དེ་ག་རེ་ཟེར་དགོས་རེད། དེ་འདྲ་ལ་ག་རེ་ཟེར་དགོས་རེད། ལིང་ཏུ་རེད་འཐུང་མ་མྱོང་། ལིང་ཏུ་མ་གཏོགས་འཐུང་མྱོང་མེད་པས། ཡ་ལིང་ཏུ་གཅིག་ལོན་ཡོད་ཤེས་ད། 啤酒 ངོ་ཤེས་ཀྱི་མི་འདུག་བ། དེ་ངོ་ཤེས་ཀྱི་པས། ཡ་ད་གཅིག་སྤྲད་བཞག་ད་ཅ་ལག་ངོ་མ་ཤེས་སྤྲད་ཀྱི་མེད་ད། ཅ་ལག་ངོ་ཤེས་ཀྱི་པས། ངོ་ཤེས་ཀྱི་པས། ཡ་དེ་ག་རེ་ཟེར་དགོས་རེད། ཇིམ་ཚ་དེ་ནུ་བསམ་བློ་གཏོང་ཡ་ཅིག་དྲི་བ་མེད། 不要着急，慢慢想。 ད་ཁོང་ནི་ཆམ་ར་ནི་འཐུང་ལེ། ཇ་ཧ་ན་འགྲོ་རེ་ཨ་རང་འཐུང་ལེ། ཉི་མ་ལྷ་ས་ཡ་ད་ཡིད་ཆེས་ཅིག་གོ། 关注 ཡ་ཡོད། 关注哦。 ག་ན། 1000་ད། 关注哦，这个你可以。 དྲི་བ་མ་ཡིན་ཡ། 不着急嘛，慢慢来嘛。 关注哦的。 关注点一下，兄弟们。 ཨ་ར་ཁྱོད་关注 ལ། ཨོ་ཡ། ཅེ་ཅེ། ཡ་ད་སེ། ཆོས་ནོ། ཡ་དེ་ག་རེ་ཟེར་དགོས་རེད། རང་ཕ་ཡུལ་ག་ནས། ཕ་ཡུལ་ལྷོ་རོང་ནས། ལྷོ་རོང་ནས། དེ་ག་རེ་ཟེར་དགོས་རེད། དེ་ལིང་ཏུ། བུ་ཆུང་དགུ་པོ་མ་རེད་ནི་ཡོ། 关注 རྒྱག་ཡོ། 关注 རྒྱག་གི་རེད། ཡ་གཅིག་དེ། ད་དེ་ངོ་མ་དེ་གི་རེད། ཉི་མ་ལྷ་ས་འགྲོ་ཡ་ཁྱེད་རྫོགས་ནོ་གི་ཤེས་ནོ་གི། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཕ་ཡུལ་ལྷོ་རོང་རེད་ད་ཤ་ཉེ་སོ། ཡ། ཡ་སུ་ཡིན་ད། ད་སུ་ཡིན་ཡ་ཤོག་ད་ཤོག་ད། ཡ་ད་མི་ར་ནོ། ང་关注 རྒྱག་ཡོད། ག་ན་1000་ད། བཀྲ་ཤིས་བདེ་ལེགས། 电话没有。 བཀྲ་ཤིས་བདེ་ལེགས། 电话 ག་ནང་ནས་ག་ན། 电话没有。 སུ་ཁ་ཏི། ཕ་ཡུལ་ག་ནས་ཨ་ཞེ། ཕ་ཡུལ་ལྷོ་རོང་ནས། དེ་ག་རེ་བྱེད་ཀྱི་ཡོད། ཨེ་ནི་ཕ་ཚའོ་ནི་ག་ནས། ལྷ་ས་ནས། དེ་ག་རེ་བྱེད་གི་ཡོད། 粉丝 ལ་དགོས་ན་ཡ་ཚོ་ཁྱོ། ཡ་ཕ་ཁྱོ་རུ་ 粉丝 ཁྱི་འགྲོ་ལ་དགོས་ད། 粉丝 འོ་ན་ཁྱབ་ཀྱི། ང་ཚོང་ལས་ཆོ་ཆོ་རྒྱ་མིན། ཚོང་ཆ་རྒྱ་ཁོ། ངོ་ནི། ངོ་ནི། ངོ་ནི་ག་ནོ། ངོ་ནི་དུས་ཆོས་ཆབ་མདོ་ལ་བཙོང་འདི་ལ། ཆབ་མདོ་ལ་བཙོང་ག་ས་ག་ལ་བཙོང་འགྲོ་ནོ་ལེ་ནོ། སྨན་ཆ་བཙོང་ལེ་དུ་ཡིན་མེད་ལ། མི་ཡར་འབྲོག་བུ་མོ། ཡར་འབྲོག་བུ་མོ་ཆབ་མདོ་市格桑商场 ཨ་ལུ་ཇུ་ལེན་ཧོ་ལ། ཁ་ངོ་ལ་ཀ་ཅི་ཉོ་བ་ཤུ་བ་ཤ་ཉེ་སོ་ཡ། དེ་ཁྱེད་ཚོ་ཅི་ཡོད། འདི་ཁྱེད་ཚོ་ཅི་བས། ཡ་ཡ་ཡ། སྐུ་པར་བས། སྐུ་པར་གོ་མ་རེད། ག་རེ་ཟེར་གོ་རེད། ཁོ་མ་སོང་ས་ཅ་ལག་ཆུ་དགོས་ཟེར་གོ་རེད། རང་ག་རེ་ཟེར་གི་ཡོད། ཤ་ཚ་ཁྱོ་རོ་མོ་ཨ། ཁ་གྲག་ཤིག་གོ་མ་རེད་ད། རྣ་ཤོག་ཧ་གོ་གི་རེད་པས། ཁ་གྲག་ཤིག་ཨམ་ཅོག་གོ། ཨམ་ཅོག་གོ་གི་རེད་པས། གོ་གི་མ་རེད་ཨམ་ཅོག་ཨམ་ཅོག་གོ་གི་འདུག་པས། ཁ་གི་གྲག་མི་ཤེས་ཨམ་ཅོག་གོ་མ་གོ་ཤ་ཚ་ཁྱོ་རོ་མོ་ཁྱོ་ཆ་ཉོ་གི་རེད། རང་ག་རེ་གོ་གི་ཡོད་ཅིག་བདམས་ད་དེ་འདྲ་ཅིག་ཤ་ཚ་ལྐུགས་པ་དེ་ཚོ་དངོས་གནས་ཡིན་ད་ཨ། དེ་མིན་དུ་མི་གང་བྱུང་མང་བྱུང་། རྐང་པ་ཡོད་ལག་པ་ཡོད་ཁ་གྲག་ཡ་ཡོད་པ་རྣ་ཤོག་གོ་ཡ་ཡོད་པ་རང་རང་སོ་སོ་དཀའ་ལས་རྒྱག་དགོས་ར་ཨ། དངུལ་ཁྱི་ཟེར་ག་བ་འོ་རེད། རང་ག་རེ་བདམས་དགོས་ནི་བདམས་ཨ། གོང་ཚད་རང་ཆེ་མ་བཏགས་ཀྱི། གོ་གི་མ་རེད་ཟེར་ངས་ཨང་ལབ་གི་འདུག་རེད་མ་རེད་གྲོགས་པོ་ཚོ་དངོས་གནས་ཡིན་ད། ད་ཁ་གྲག་ཡ་མེད་པ་རྣ་ཤོག་མེད་པ་འགྲིག་གི་རེད་འགྲིག་གི་རེད། ད་ག་རེ་དགོས་ཡོད། དེ་他不会说话兄弟们耳朵听不懂啥他。再学嘛再学嘛给他学嘛。 དེ་དགོས་དེ། དེ་དགོས་དེ་ནང་ཇང་། ནང་ཇང་དགོས་ཁོ་ཡོད་ས་རེད། 兄弟们关注点一下啊关注关注关注 དོ་ཁུར་བཏབ་དུ་དོ་ཁུར། 今天晚上 མི་ན་ཀ་演艺中心 ས་མི་ན་ཀ་གི་གླུ་གར་ཁང་ནས་ཕེབས་ཤོག་ས་ཨ་རོ་བོད་པ་ཀུང་སི་ཆིང་ཁི་ས་兄弟们。 དོ་དགོང་ཁྱེད་ཚོ་མི་ན་ཀ་ནང་མ་ནང་ཤོག་ཨ། དེ་སུ་དགོས་པས། ཨ་རོ་བོད་པ་ཚོ་གི་ཆིང་ཁི་རེད་ཨ། དངུལ་ཁྱི་གི་མ་རེད་ཨ། ཁ་ཁྱི་གི་འཇོག་པོ་ཤོག་དངུལ་སྤྲད་ཟེར་གི་མེད་ད་འདྲ་སོང་ངས་དེ་ཤོག་ད། དེ་ཤོག་ང་ན་ཕ་སོང་། སྐད་ཅོར་རྒྱོབ། དེ་ག་ཚད་རེད། 550ཟེར་གི་བས་དེ་ལ། ཡང་དེ་ཉོ་དགོས་པས། ཤོར་འབོ་ཆུ་ཡ། ད་ནི། ད་ག་ལེ་ཆོག་ཁོ། དང་པོ་མོ་བདང་ཅིག་ད། ཁྱོད་དངུལ་སྒོ་རྫོང་ནོ་མི་ད་ཨ་ར་ཀྱ་རེད་དེ་ཀྱ་རེད་ག་དེ་ག་རེད། དེ་སྒོར་མོ་ག་ཚད་རེད། 50རེད་ཨ། ཡ་དེ་ག་ཚད་རེད། དེ་150། 200རེད་སོང་ཨ། དེ་ག་ཚད་རེད། 500རེད་བ། 500ད་དེ་ཡ་གོང་ཆེ་ཡ་ཉོ་ཡ་དེ་རང་ཉོ་དགོས་ཡ་དེ་ཉོ་དགོས། ཡ་སྒོར་མོ་ག་ཚད་རེད་སོང་། 多少钱了兄弟们？700 700ར། འདི་ག་ཚད་རེད། འདི་ག་རེ་རེད། 850། དགུ་རེད་པས། དེ་850། 850རེད། ཡ་850། ཡ། དེ་ག་ཚད་རེད། 50། 900རེད་སོང་ཡ་གཅིག་གཅིག་སྟོང་གཅིག་ཁར་ཁྱོད་ཚོང་རྒྱབ་སྐྱོར་ཡིན་ཨོ། ཤ་གི། དངུལ་དགོས་ཡོད་པས། དངུལ་དགོས་ཡོད་པས། ཅི་ཟེར། དངུལ་དགོས། རང་དངུལ་ཡོད་པས་ཁོ། 现金ཡོད་པས། 现金སྒོར་མོ་1000སྤྲད་དང་ང་། ངས་红包ཕར་སོང་2000ཕར་སོང་ཞིག་ཁོ། དེ་ཁ་གྲག་ཡ་མེད་པ་དང་རྣ་ཤོག་གོ་ཡ་མེད་པ་དབང་པོ་སྐྱོན་ཅན་ནི་ཤ་ཚ་ཨ་གྲོགས་པོ་ཚོ། ངས་ཅ་ལག་སྒོར་མོ་1000གི་ཉོས་ཡོད་ཨ་ཧ་གོ་སོང་ཨ། སྒོར་མོ་དངོས་མ་དེ་ན་སྒོར་མོ་1000ཡོད་ཧ་གོ་སོང་ཨ། ཡ། སྒོར་མོ་1000ཡོད་ཨོ། ཡ་ཡ་ཡ། དེ་རང་པ་ར་ཡིན་ད། ཨོ། 来，兄弟们，今天咱都先吃个酸奶啊。这啥？ 酸奶。酸奶吗？这是肉吗？还是啥？ 水果沙 拉。水果沙拉。哦。 沙拉。 哎，可以，可以，可以。ཡ་སོང་། ཕ་ཁོག་པ་ན་བླུག་ལས་ནི་སྐྱིད་པོ་སོང་། རྫ་ཏོ་ཤན་ཨ། རྫ་ཏོ་ཤན། 今天我们出发去治多县啊，兄弟。 嗨，兄弟们，没油了。 སྐར་མ་མང་རེད། སྐར་མ་ཡ་སོང་ཐོག་འདུག་ས་རེད། ནམ་ཅི་དང་ནམ་ཤ། Wildflowers sway in a gentle breeze, carrying songs through the waking trees. Footsteps Every sound is a melody found. Every moment, every sound. 去吃饭了。到治多了，兄弟们。哎，那个金卡的。 བཀྲ་ཤིས་བདེ་ལེགས། Every soft refrain fills my heart. སེམས་འདྲེན་ཞབས་དག་到治多了，兄弟们。啊，这是我们治多县主要负责人啊。 Streams reflect the sky's tender glow. 哎，给你们介绍一下，兄弟们，不穷过不。今天我们从当雄县准备出发去尼木县，尼木县去过没有？尼木县称之为是我们藏香之源啊，藏区的藏香之源，兄弟们。 ལངས་ཤོག་ལངས། ཡ། ཨ་ནི་ཁ་ན་སོང་ཨ་ཕར། ཨ་ནི་ཕར་ཐི་ཀ་སོང་ཨ། ཕེབས་ན་ཕར་སོང་ཨ། ཡ་ཁོ་དེ་ཚེ་ཁ་རུ་ཆེ་བཏང་ཐུབ་ན། ཡ་སོང་། ཡ། ཡ་ཨ་ན་ཕར་སོང་ཨ་ན་ཕར་སོང་ཨ། ཡ་ཡ་ཡ། ཤོག་ཨ་འཇོག་ཅི་ཡ། ཡ་ཕོ་ས་གི་འཇོག་ང་སུ་རེད། པད་མ་ཆེ་རེད་སོང་། ཡ། ང་ཅག་ཡིན་མི་རེད། ང་ཅག་ཡིན་མི་རེད། ཨ་རོ་བུ་བ་ཚོ་མ་ཡ་ནི་སོང་། འཇོག་ཅི་ཤོག་ཕོ་ས་གི་དེ་ཡ། ཡ། ཨ་ཉུ་ཆར་མ་ཡ། ཡ་ཨ་ཅེ་ག་ག་མ། འདྲེ་ཚུད་དོ་ཨ། ཡ་ཡ་ཡ་ཕོ་ས་གི་དེ་ཡ། ཤོག་ཨ། ཡ་ཁ་ཤོག་ཨ་ཁ་ཤོག་ཨ། དེ་ན་ཨ་མ་འཛུལ་ཨ། ཨ་ན་ཕ་ཐི་ཀ་སོང་ཨ། ཡ་ཡ་ཡ། ང་མེད་ས་ཚོ་རེད། ཆ་ཡི་མི་རེད་ང་། ཚོང་ཆེ་རྒྱ་རེད། སྤྲད་ད་སྤྲད་ད་སྤྲད་ད། ཡ་ཡ་ཡ་ཡ། ཡ་ཡ་ཡ། འཇོག་ཅི་ཡ། གཞུང་དེ་མ་关注点一下啊，关注加一倍，ག་ན་ཚུར་གཏོང་ར། 手机壳没。 手机壳没弄，ཁོ་རྫས་དང་ག་ན། ཡ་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 ཁོ། ཁྱོད་སྤྲོ་ལངས་ཀྱི་གསར་དུ་མི་ཤེས། བ་རྒྱ་ས་ཡ་ནི་རྒྱོག་ནི་རྒྱོག་ནི། 关注加油。 རྩེད་མོ་རྫོགས་འདུག་ར། ཡ་ཤོག་ཤོག་ཤོག་ཡ་ཡ་ཡ། ཡ་ཡི་དོ་ཆོག་ཆོག་ཆག་ས་ད་ནི། ཡ་ཤོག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 ་在玉树指导线啊，兄弟们。 ཡ་ཡ། ཡ་ཤ་གིན་ཚེ་རིང་གི་ང་སུ་རེད། ཁྱོད་མ་ཚོ་ཆ་ཚོ་ཚོ་ཆེ་ལ། ཨོ་ལགས་སོ་བཀའ་དྲིན་ཆེ། ཡ་ཁྲེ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 ། དགའ་ཤོག་གི་མ་ཆུ་ཅང་གི་ཁྱོད་ཆ་མེད། ང་ལམ་ཤེས་རེད། ལམ་ཤེས་རེད། ལམ་ཤེས་མ། ད་རེས་ཁྱོད་ང་ངོ་ཤེས་ང་སུ་རེད། པད་མ་དབང་ཆེན། 关注加油。 ཡོད་ཡོད། པང་ཡོང་། ག་ན་ཁྱོད་ལག་པ་ལག་ཤ་པ་ཕེ་རེད་ག་ན། དེ་འགི་ཡ་སྐད་འགི་ཡ་རེད། ང་ཨ་ལ་པ་ལ། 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 སིང་གི་ཁོང་ག་ཡོད། ཁོང་ག་ཡོད། ལ། སིང་གལ་ཆ་ད་ག་རབ་ག་ས་པོ་ག་སོ། ཁོ་སེང་གེ་ཚ་ཁ་ཤོར་ངས་ཨ་ཡེར་སེང་གེར་གོང་བྲིས་ནོ་དྲན། བཀའ་དྲིན་ཆེ། ཉི་མ་ལ་ས། ད་ཁྱེད་ཚོ་གི་ནི་རེད། ང་ཚོ་འབྲི་སྟོད་རྫོང་གི་གྲོང་ཁྱེར་དགའ་མོ་མ་རེད། ད་གཙང་འདྲ་བའི་འདི་མོ་ཁོ་གི་རེད་ཡ། དེ་ཡིན་དུས་དེ་ནས་ང་ཚོ་ཨ་རོ་བུ་པ་ཚང་གི་དེ་རིང་འབྲི་སྟོད་རྫོང་ལ་སླེབས་འོང་དུས། དེ་ནས་གིས་རྒྱག་མཁན་ལ་གསེར་འགི་ཞིག་ཡོད་ཨ། ཡ་ཨ་ཞིག་དགའ་དགའ་མ། འཛི་གི་ཚ་ཁྲིབ་ཁྲམ་ཅི་ཤོག་ཉི་མ་ལྷ་ས། སེང་གེ་ཁོང་ཉོ་དེ་ང་། ཤོག་ནོ་ནི་ལ་ཅི་ཤོག་མི་ད་ཅ་བའི་ཨ། འགི་ཡ་གོང་ས་ལ་ཅི་རིང་མི་ད་ཆོག་ཡའོ་དེ་ཕ་ཕའི་དོ། ཨའོ་ཁྱི་བོ་མ། ངས་དེ་སྔ་གོ་མ་མྱོང་འགི་ཡ་ཆོག་མི་སི་ལ་ཅི། ཡའོ། ཉན་གྱི་བོ་རིང་དུ་བས་ཁྱེད་ལྟོས་ད་ཤ་ཉེ་སོ། གསེར་རེད་ད་གསེར། ཁྱོད་དངུལ་རྒྱས་དགོས་ན་རྒྱས་ཆོག་རེད་ཨོ་ར་ཨོ། ཨོ་ཡ། ཚེ་རིང་གི་མ་ཡ། བཀྲ་ཤིས་བདེ་ལེགས་ཨོ། ད་ཁྱེད་ཀྱི་དཀའ་ལས་ཆེ་རེད། ཨོ་ཡ། ཡ་ཁ་ཤོ། ཁྱོད་དངུལ་རྒྱས་དགོས་ན་རྒྱས་ཆོག་རེད་ཨོ་ར་ཨོ། ཨོ་ཡ། སྲིད་ངོ་མ་རེད་ཡ། བཀྲ་ཤིས་བདེ་ལེགས་ཨོ། ཡ་ཡ་ནི་ཤོ། ཡ་ཁ་ཤོ། ཤོ་ཤོ་ཤོ། ད་སོ་སོ་ཅོ་སི་ར་ཚ་ཁི་ནི། འདྲི་ཆ་ག་རེད། ཡ་ཤོ་ཤོ་ཤོ།